ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། དབུ་བཟང་པོ་འཇུ་ལེ་ཞུ་ཡ་ཡིན། ཨ་ནི་དེ་རིང་ག་པར་སླེབས་བསྡད་ཡོད་ཟེར་ན། ཨ་ནི་བསྟན་འཛིན་བདེ་སྐྱིད་ལ་སླེབས་པ་ཡིན། ངའི་རྒྱབ་ཀྱི་འདུག་བ་དེ་ཆ་ཚང་འདི་རེད། ང་ཚོ་སྦིར་གྱི་ཨ་ནི་སྤྱི་སྤྱོད་རླངས་འཁོར། སྒེར་གྱི་སྤྱི་སྤྱོད་རླངས་འཁོར་བབས་ཚུགས་དེ་དེ་ཆ་གཅིག་དེ་ཆགས་ཡོད་རེད། གཅིག་ས་ནས་ས་གཞན་པ་ཆོ་དེ་ལ་ངས་སྟོན་གྱི་སྟོན་གྱི་བྱས་གོ། ཡུལ་ལྗོངས་འདི་འདྲས་ཡོད་རེད། ད་ལྟ་དེ་ལ་ཡང་བསྟན་འཛིན་བདེ་སྐྱིད་སླེབས་བསྡད་ཡོད། འོ་ད་དེ་སྦིར་གྱི་སྤྱི་སྤྱོད་རླངས་འཁོར་བབས་ཚུགས་འཁྲིས་ལ་ཇ་ཁང་ཞིག་འདུག་ཇ་ཞིག་འཐུང་བསྡད་དེ། བསྟན་འཛིན་འགྲོ་ཡ་རེད་དེ་རིང་། བསྟན་འཛིན་ཕར་སྐྱེལ་ག་འགྲོ་ཡིན་པ། ག་པར་འགྲོ་ཡ་རེད་ཟེར་ན་ལབ་ཡ་མ་ར། སི་ཀི་སང་ར། རྗེས་ལ་སྟོན་གྱི་སྟོན་གྱི་བྱས་གོ། ང་ཚོ་སློབ་གྲྭའི་ཉི་མ་10་གུང་སེང་འགོ་བཙུགས་པ་ར། སང་ཉིན་ནས་རེད། སང་ཉིན་ནས་རེད། ཨ་ནི་བསྟན་འཛིན་ངས་དེ་རིང་འདིར་སྐྱེལ་ག་སླེབས་རེད། ས་ཆ་གཅིག་ལ་འགྲོ་ཡ་རེད་ར། སང་ཉིན་ལ་འགྲོ་གི། ང་འདྲ་པོ་ཆ་བཞག་པ་ཡིན་ན་ད་ལྟ་སྤུ་གུ་གཉིས་ཡོད་ར། བུ་མོ་ཕ་ནས་སེ་ལ་ཀུའི་ནས་སླེབས་པ་རེད། བུ་དེ་ནང་ངས་ཁྲིད་ཡོད་ར། ཁོ་གཉིས་ལ་དུས་ཚོད་སྐྱེལ་བ་རེད། ཉི་མ་10་གུང་སེང་། རྗེས་སུ་ང་ཚོ་མཉམ་དུ་འཛོམས་ཀྱི་རེད། སྟོན་གྱི་རེད་བྱས་གོ། བསྟན་འཛིན་འགྲོ་སའི་གི་སྤྱི་སྤྱོད་རླངས་འཁོར་དེ་འདི་ཆགས་བསྡད་ཡོད་རེད། AN Holidays ཟེར་བ། ད་འདི་རྒྱབ་ཏུ་ལ་སྤྱི་སྤྱོད་རླངས་འཁོར། སྒེར་གྱི་སྤྱི་སྤྱོད་རླངས་འཁོར་ཆ་ཚང་བང་བསྒྲིགས་ཤག་དེ་ཡང་ང་ཚོ་སྦིར་གྱི་འདི་རེད། སྤྱི་སྤྱོད་རླངས་འཁོར་བབས་ཚུགས་གཞན་པ་འདི་ཆགས་བསྡད་ཡོད་རེད། འགྲོ་ཡིན་པས། འོ་ཡ་འཛུལ་ཤོག་བའི་བའི། ལྕགས་པོ་ཆེ། བའི། སྦྱིན་པ། ཁ་ཁྲིད་དང་། འོ་དེ་ད་ནང་ལས་བྱེད་དེར་ཁོང་ཚོ། ཉི་མ་10་གུང་སེང་གི་ནང་ལས། སེ་ལ་ཀུའི་ཁོ་རང་ཚོ་ནང་ལས། དྲ་ཐོག་བརྒྱུད་ནས་བྲིས་དགོས་མང་པོ་ཞིག་འདུག་སུ་ཇ་ནི་འདྲ་མ་འདྲ་བ་དེ་ད་ལྟ་ཡིག་གཟུགས་བྲིས་ཏེ་ཤག་ད་ང་ཚོ་སུ་ཇའི་རྒྱབ་ནས་ཁྱེར་ནས་ཡ་གི་སྦིར་སྒང་ར་གི་སེ་སྦིར་སྒང་འགྲོ་བསྡད་ཡོད། ད་འཆམ་འཆམ་ཕྱིན་འགྲོ་བསྡད་ཡོད། གནམ་གཤིས་དཔེ་མི་སྲིད་ཡག་པོ་འདུག་ཨ་ནི་སེ་ལ་ཀུའི་ནས་ཚེ་བརྟན་སླེབས་སོང་། ཁོ་རང་ད་ལོག་སུ་རུ་སུ་རུ་བྱས་སོང་ད། ད་ཡང་འཛོམས་ཤག་ཁོ་རང་ཚོ་གི་སློབ་གྲྭའི་ལས་འཆར་ཡིན་ས་རེད། ནང་ལས་ཤིག་བསྐུར་ཡོད་ཟེར་བ། འོ་འདི་ཆེད་དུ། ད་ལྟའི་ང་ཚོའི་གི་སློབ་གྲྭའི་བུ་མོའི་སྡོད་ཁང་གི་རྒྱབ་ནས་འདུག་འགྲོ་བ་རེད། འདི་ནས་མར་བལྟས་པ་ཡིན་ན། རྒྱ་གར་གྱི་གྲོང་གསེབ་ཀྱི་ཁྱིམ་མཚེས་དེ་ཚོ་རེད། ད་སྦིར་ཕྱོགས་ལ་ཡིན་ན་ང་ཚོ་འདི་ནས་ཡར་འགྲོ་དགོས་རེད། ཏི་ཏི་ཀི་ར། ཚེ། ཨ་ལེ། པ་ནི་པུ་རི་རེད་དོ་ཡ། ད་དེ་འདི་རེད། ང་ཚོ་ཨི་ལུ་རོཌ་ཕྱོགས་ཀྱི་ལམ་ཁ་དེ་རེད། དེ་ནས་ཡར་བལྟས་པ་ཡིན་ན་ཡི་གེ་གང་དེ་པེ་ར་ག་ལའི་ཌིང་འཕུར་ལྡིང་བྱེད་སའི་ས་ཆ་དེ་རེད་བ། ཨ་ནི་བབས་སྟངས་དེ་དེ་ན་ཕར་དེ་ཡོད་རེད། དེ་བཞིན་སྟོན་གྱི་འདུག་བྱས་འོ། དེ་སྦིར་གྱི་ཨི་ལུ་རོཌ་སྐད་གྲགས་ཆེན་པོ་དེ་རེད། མོ་ཊ་དཔེ་མི་སྲིད་མང་པོ་སླེབས་ཤག་ད་ཕྱི་ལོགས་ནས་ཟུར་ཆ་ཚང་མོ་ཊ་རེད་ཤག་འདི་གཤམ་འདི་པེ་ར་ག་ལའི་ཌིང་བབས་སྟངས་འདི་རེད། ད་ལྟའི་ཆ་ནས་ཆར་པ་ཕྲན་བུ་བརྒྱབ་སོང་། གནམ་གཤིས་རྐྱེན་བྱས་ཡིན་ས་རེད། ནི་པེ་ར་ག་ལའི་ཌིང་བབས་ཀྱི་མི་འདུག་གཅིག་ཀྱང་མི་འདུག་ཁོ་ཚོ་ལྕགས་སྦྲུལ་དེ། ལྕགས་སྦྲུལ་མི་འདུག་ཡ་ཛུས། ལྕགས་སྦྲུལ་ཡིན་ད། སྦྲུལ་མ་ཁྱབ་ཀྱི་རེད། འདི་ལ་མུ་སུམ་མུ་སུམ་མུ་སུམ་མུ་ཤི་ཤ་ན་ག་ཤེད་ག་ད་མུ་སུམ་ར། མུ་སུམ་བྱ་རྒྱུ་མེད་པ་ད་གང་ལ་གང་ཁྱབ་ཟེར་ན། ལྕགས་སྦྲུལ་ཡིན་ན་སྦྲུལ་ཡིན་ད་ཁྱབ། སྦྲུལ་ཡིན་ན་ལྕགས་སྦྲུལ་ཡིན་ད་མ་ཁྱབ། ཤོག་ཟེར་ན་ག་ཤེད་ག་ནི། ཆུ་སྦྲུལ་ཡིན་ད། ཨོ་འདི་ཡང་ཚ་བིལ་ས་ཆུ་སྦྲུལ་ཆོས་ཅན་ར། སྦྲུལ་རེད་ཟེར་ན། རེད། ཨོ་རེད། ལྕགས་སྦྲུལ་རེད་ཟེར་ན། མ་རེད། གཉིས་ཀ་ཡིན་པ་ཤོག་ཟེར་ན་ག་ཤེད་ག་ལྕགས་སྦྲུལ་ཁོ་རང་། ལྕགས་སྦྲུལ་ཁོ་རང་བཞག་ཡོད་ར། ག་ཟེར་ན་གོ། ལྕགས་སྦྲུལ་ཡང་རེད། སྦྲུལ་ཡང་རེད་ར། གཉིས་ཀ་མ་ཡིན་པའི་མི་ཤོག་ཟེར་ན་ག་ཤེད་ག་མེ་ཏོག་ཆུ་སྲིན་ཤ་ནི་རིགས་ཡིན་ནི་མ་རེད། ཆུ་སྲིན་ཤ་ནི་འགྲིག་མ་རེད། ཁོ་ལྕགས་སྦྲུལ་ལས་མ་རེད། སྦྲུལ་ཡང་མ་རེད་ར། འདི་ཡང་ཚོགས་གཙོས་ད། ལམ་ཁ་ཁོ་རང་རང་ཁར་དུ་ཁོ་རང་ལྕགས་སྦྲུལ་མཐོང་ཆེད་ར། རྩོད་པ་རྒྱག་དེ་འདྲ་འདུག་ཡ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 ། དེ་ཝེ་སི་ཊརན་ཡུ་ནི་ཡན་ལ་དངུལ་ཞིག་གཏོང་ག་སླེབས་པ་ཡིན། ཨ་ནི་ཁོ་གཉིས་ལ་སུམ་ལ་ཚོས་ཀྱི་ཉི་མ་10འི་གུང་སེང་གི་ཆེད་དུ་ འགྲོ་སོང་བཏང་ཡག་གི་དངུལ་བགོ་བཤའ་འདི་གཏོང་ག་སླེབས་པ་ཡིན་འདུག་ནམ་སྟེ། ད་ང་ཚོ་ཇོ་གིན་དར་ན་གར་སླེབས་བསྡད་ཡོད། ཁྲོམ་གཞུང་ལ་ཡ། ད་འདི་ཁྲོམ་གཞུང་འདི་རེད། དེ་རྗེས་ལ་ཕ་གི་ལ་ཁ་ལག་ཅིག་ཟ་འགྲོ་ངེས་ཡིན། ཕ་གི་ལ་ཕུཌ་པོའིན་ཊི་ལབ་ཞིག་འདུག་ཨ། དེ་ལ་ཕུཌ་པོའིན་ཊི་ཟེར་མཁན་ཟ་ཁང་ཞིག་འདུག་དེའི་ནང་ལ་ཁ་ལག་ཟ་འགྲོ་བསྡད་ཡོད། ནང་ལོགས་དེ་ལས་རོགས་ཤག་འགྲོ་ད་ཟ་འགྲོ། ཞལ་ལག་མཉམ་གནང་གོ། ག་རེ་ང་རེད། ཆིལ་ཅི་ཀན་འདི་ང་ཤ་རེད། སི་ཊིམ་མོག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 ་ཤར་བ། དེ་ནས་ག་རེ་སུབ་ར་ཡ། ན་ད་ལོ་མི་འདུག་ལོ་སླེབས་པ་ཡིན་ན་པི་ཙ་ཅིག་ང་ཤ་ཡོད། ཨ་འདི་ཇོ་གིན་ན་གར་གྱི་འདིར་ཤག་ས་ཆའི་དཀྱིལ་མ་ཞིག་འདུག་ཁྲོམ་གཞུང་དཀྱིལ་མ་འདི་ལ་ཟ་ཁང་ཞིག་འདུག་ཕུཌ་པོའིན་ཊི་ལབ་ཞིག་འོ་འདི་ལ་ཡག་པོ་འདུག་ཞུ་ཡ་ཡིན་ཞུ་ལ། ཞིམ་པོ་ཞིམ་པོ། ཟེར། དེ་ལ་ཅ་པལ་ཉོ་བ་ལས་དེ་ལམ་གྱི། ག་ཡག་པོ་འདུག་ལས་ལྟ་ད་ར། ལྗང་གུ་དེ་ཡག་མི་འདུག་རེད། གུས་སེང་དེ་མེད་དེ། འོ་ལགས་སོ། ད་ཉོ་ཆ་རྒྱག་ཡོད་ཆ་ཚང་གྲུབ་སོང་། འདི་འདྲ་བྱས་ནས་བརྙན་དེ་ག་རང་མཚམས་བཞག་གི་ཡིན། རྣམ་པ་ཚོ་བརྙན་ཡག་པོ་བྱུང་ཡོད་པ་ཡིན་ན། ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་འདུག་དེ་ནས་གཙོ་བོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། རིམ་པས་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡ་ཡོང་། ཐུགས་རྗེ་ཆེ།